ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་ལྟའི་ཆ་ལ་ཕེ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་འདྲ་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་190་དེ་ཅིག་གསན་ན། དེ་བྱས་ན་ད་སྤྱིར་བཏང་བྱས་ན་ཁ་ལོ་ད་དེ་རིང་དེ་འདྲའི་ད་ལྟ་གཟའ་ཉི་མ་ལ་དེ་འདྲ་བརྙན་ཐུང་འདྲ་བཟོ་ཡས་ཀྱི་དེ་འདྲའི་འཆར་གཞི་འདྲ་བོ་དང་གྲ་སྒྲིག་འདྲ་བོ་གང་ཡང་དམིགས་བསལ་ཞིག་མེད་རེད་བ། དཔེར་ན་ད་ལྟ་མདང་དགོང་གི་བརྙན་ཐུང་189་གི་ནང་ལ་སྐད་ཆ་ག་རེ་བཤད་ཡིན་ན་ཨ་ནི་ད་དེ་རིང་དེ་འདྲའི་གཟའ་ཉི་མ་ལ་དེ་འདྲའི་བརྙན་ཐུང་དེ་འདྲ་གང་ཡང་མེད་ཟེར་ལབ་ཡིན་རེད་བ། ད་ཡིན་ན་ཡང་དེ་རིང་འདི་ལ་ད་ལྟ་ཁ་ལོ་དེ་འདྲའི་ང་ཚོ་ཧོབ་དེ་ལ་དེ་འདྲའི་བརྙན་ཐུང་བཟོ་གི་གནད་འགག་འདྲ་བོ་དེ་ག་པར་ཐུག་འདུག་ལབ་ན་ཨ་ནི་ཡང་ད་ལྟའི་ཆ་ལ་ཕེ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་ནང་ལ་དེ་འདྲའི་གི་ད་ང་ཚོ་གནས་ཚུལ་གསར་བ་ཡིན་ན་ཡང་མ་འགྱུར་བ་གལ་ཆེ་བོ་ཞེ་པོ་དེ་ཕེ་ནང་ལ་ཅིག་སླེབས་བསྡད་ཀྱི་འདུག་འོ་དེ་འདྲ་སོང་ཙང་ཨ་ནི་ཡང་དེ་ཚོ་སྐོར་ལ་ཅིག་བརྙན་ཐུང་འདྲ་མ་བཟོས་བཞག་བཞག་ན་ཁོ་ཏིག་ཏག་ཏག་མ་སྐྱེས་ན་འགྲིག་ཆགས་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ད་དེ་རིང་འདི་ལ་གཟའ་ཉི་མ་ཡིན་ན་ག་ད་ད་ངས་བརྙན་ཐུང་དེ་ད་190་དེ་ཅིག་བཟོ་ཡ་གི་ཐབས་ཤེས་ཅིག་བྱེད་བསྡད་ཀྱི་རེད་བ། དེ་བྱས་ན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་190་གི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་ཡའི་གནད་དོན་འདྲ་བོ་དེ་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ད་གཅིག་རང་གི་སྐོར་ལ་ཆགས་བསྡད་ཀྱི་རེད། ད་དེའི་ག་རེ་སྐོར་ལ་ཆགས་ལབ་ན་ད་དེའི་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ལ་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆ་ལ་ཕེ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་ཡིན་ན་རེད་ཡང་མ་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བྱས་ན་ད་ད་ལྟའི་ཆ་ལ་ཕེ་ང་ཚོ་ག་རེ་ཟེར་ད་ལྟ་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་ལ་ཅིག་ལྟ་ག་འགྲོ་བ་ཡིན་ན། ཨ་ནི་ཡང་ད་ལྟའི་ཆ་ལ་ཕེ་གང་ལྟར་དམག་ས་རང་གི་ནང་ལ་ཨ་ནི་ད་གང་ལྟར་ཡུཀ་རེན་ལ་རྒྱལ་ཁ་ཤུགས་ཆེ་བོ་ཞིག་ཐོབ་ཡོད་རེད། ཨ་ནི་དེའི་རྒྱལ་ཁ་དེ་ལ་གང་ལྟར་མདང་དགོང་དུ་བ་ཞིག་གང་ལྟར་ཐོབ་ཡོད་རེད་བ། ད་དེའི་རྒྱལ་ཁ་དེ་གང་འདྲ་ཐོབ་ལབ་ན། ད་དེའི་དེ་ལྟར་མདང་དགོང་དུ་ངས་བརྙན་ཐུང་189་ནང་ལ་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་ལྟ་ང་ཚོ་ད་ལྟ་ཡུཀ་རེན་ཤར་གྱི་གང་ལྟར་ས་ཁུལ་ཌོན་བྷ་སི་དང་ནང་ལོགས་ད་ལྟ་ཡོད་རྒྱུ་དེ་འདྲ་ད་ང་ཚོ་གྲོང་ཁྱེར་ཡིན་ན་ཡང་མ་དེ་འདྲ་ཡི་ས་ཁུལ་ད་ལྟ་ལེ་མན་ལབ་མཁན་ཅིག་གང་ལྟར་ཡུཀ་རེན་དམག་མི་ངོས་ནས་མཐའ་བསྐོར་ཚར་ཤག་ལབ་མཁན་དེ་རིང་གི་སྐད་ཆ་ཞིག་མདང་དགོང་དུ་བཤད་ཡིན་པ། ཨ་ནི་དམིགས་བསལ་ད་དེ་མཐའ་བསྐོར་སྐབས་སུ་དེ་གི་གྲོང་ཁྱེར་ཡིན་ན་ཡང་མ་འདི་གི་ས་ཁུལ་དེ་ཨ་ནི་ར་ཤི་ཡའི་དམག་མི་ལ་ཡར་ལེན་པ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆར་ཕའི་གནས་ཚུལ་གལ་ཆེ་བ་ག་རེ་རེད་ཟེར་ན་ཨ་ནི་དེ་གི་ས་ཁུལ་དེ་ནང་ནས་ཨ་ནི་ར་ཤི་ཡའི་དམག་མི་ཚང་མ་ཕར་ཕྱིར་འཐེན་བྱེད་ཀྱི་འདུག་ལབ། ཨ་ནི་ཕྱིར་འཐེན་བྱེད་ཡས་དེ་ད་ལྟ་ར་ཤི་ཡའི་བདེ་སྲུང་བཀའ་བློན་ངོས་ནས་ཁྱབ་བསྒྲགས་བྱས་ཡོད། ཁྱབ་བསྒྲགས་ག་རེ་བྱས་ཡོད་ན་ཨ་ནི་འདིའི་ས་ཁུལ་དེ་ནི་ཨ་ནི་ང་ཚོ་ར་ཤི་ཡའི་དམག་མི་ད་ཕྱིར་འཐེན་བྱེད་ཀྱི་ཡིན་ལབ། ཕྱིར་འཐེན་བྱས་རྗེས་ཡང་ཏིས་ག་ལོ་ཐབས་ཇུས་གསར་བ་ཡིན་ན་ཡང་མ་ན་ཏིས་གང་ལྟར་ད་ཁོ་ཚོ་ཡི་ཕའི་འཆར་གཞི་གསར་བ་ཞིག་བཏིང་རྗེས་ཨ་ནི་ད་དེ་ལ་ཕྱིར་འཐེན་བྱེད་ཡིན་ལབ། ད་ཅི་དེ་ད་ཏང་ར་ཤི་ཡའི་རྟག་པར་རྒྱུ་མཚན་དྲིས་ཡིན། ད་ག་བ་ཕམ་ཁ་སླེབས་ན་ད་རྒྱུ་མཚན་དེ་ར་ཞིག་དྲིས་ཡིན་རེད་བ། འོ་ད་གང་ལྟར་ག་རེ་ཡིན་ན་མ་ན་ད་དེ་གི་ས་ཁུལ་གལ་ཆེ་བོ་ལེ་མན་ལབ་མཁན་དེ་ད་ད་ལྟའི་ཆར་ག་ལ་གང་འཚམ་ཡུཀ་རེན་དམག་མི་གིས་ད་ཚུར་ཟ་ཚར། དཔེར་ན་མདང་དགོང་ད་ཡུཀ་རེན་དམག་མི་ད་དམག་དཔོན་གལ་ཆེ་ཤོས་ད་ང་ཚོ་ཊུའི་ཊར་ནང་དུ་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་ལྟའི་ཆར་ང་ཚོ་ཡུཀ་རེན་དམག་མི་གི་ངོས་ནས་ཨ་ནི་ས་ཁུལ་ལེ་མན་ཚང་མ་མཐའ་བསྐོར་ཚར་ཡིན། འོ་དེ་འདྲ་སོང་ཙང་ཨ་ནི་དེའི་ནང་ལྷག་བསྡད་རྒྱུ་ར་ཤི་ཡའི་དམག་མི་ལ་གདམ་ག་གཉིས་མ་གཏོགས་མེད་ལབ། གདམ་ག་གཅིག་དེ་ཡང་མ་ནི་མགོ་བཏགས་ཞུས་རེད་ལབ། ད་མགོ་བཏགས་ཞུས་ན་ཡང་མ་འཛིན་བཟུང་བྱས་རེད་ལབ། ཡང་མ་ནི་བསད་རེད་ལབ། རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་དེ་འདྲ་གི་ད་བཀའ་ཤུགས་ཆེ་བོ་ཞིག་བཏང་དགོས་སོ། ཨ་ནི་མཐའ་མ་དེ་ལ་ད་ར་ཤི་ཡ་ན་འུ་ཐུག་པས་ད་གང་ལྟར་ཅིག་ཆེ་ཆེ་ད་དམག་མི་ཕྱིར་འཐེན་བྱེད་དགོས་བྱུང་ཡོད། ད་འཛིང་ཐུབ་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་འདིའི་ས་ཁུལ་གལ་ཆེ་བོ་ལེ་མན་ལབ་མཁན་དེ་ད་ད་ལྟའི་ཆ་ལ་ག་ལ་གང་ས་ཡུཀ་རེན་གྱིས་ཚུར་ཟ་ཐུབ་ཡོད་ར་ཆགས་ཀྱི་ཡོད་རེད། ཨ་ནི་དམིགས་བསལ་གྱི་ལེ་མན་ལབ་མཁན་དེ་ས་ཁུལ་ད་གལ་ཆེ་བོ་ག་རེ་བྱས་ལབ་ན། དེའི་ས་ཁུལ་དེ་ག་བ་ཡོད་ལབ་ན་ས་ཁུལ་ཌོ་ནེ་སི་ནང་ལ་ཡོད། ད་དེ་ས་ཁུལ་ཡིན་ན་ཡང་མ་གྲོང་རྡལ་ད་གྲོང་ག་ད་གྲོང་ཁྱེར་འགྲོ་ལབ་རོ་ཨ། འོ་དེ་ག་བ་རེད་ཟེར་ན་ཌོ་ནེ་སི་ལབ་མཁན་དེ་ཡོད། ས་ཁུལ་ཌོ་ནེ་སི་ནང་ལ། ད་ཌོ་ནེ་སི་ལབ་མཁན་དེ་གནད་འགག་ག་རེ་ཆགས་ཟེར་ན་དེ་གི་ས་ཁུལ་དེ་ད་མདང་དགོང་ག་ད་སྤྱི་ཟླ་9འི་ཚེས་30ལ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ཁྱབ་བསྒྲགས་ག་རེ་བྱས་ལབ་ན་ཨ་ནི་དེའི་ས་ཁུལ་དེ་ང་ཚོ་ར་ཤི་ཡའི་མངའ་ཁོངས་བཟོ་ཚར་ཡིན་ལབ། དཔེར་ན་ས་ཁུལ་བཞི་ཡོད་བ། འོ་དེ་ནང་གཅིག་ཆགས་ཀྱི་ཡོད། ལུ་ཧན་སི། ཌོ་ནེ་སི། ཛ་ཕོ་རི་ཤི་ཡ། ཁེར་སོན། འོ་དེ་ནང་ཌོ་ནེ་སི་ཆགས་ཀྱི་ཡོད་རེད་བ། འོ་ད་དེའི་གནད་འགག་ག་རེ་ཆགས་ཟེར་ན། ཕར་ཕྱོགས་ར་ཤི་ཡའི་ནང་ལ་ཨ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་གཏམ་བཤད་གལ་ཆེ་བོ་ཨ་ནི་ཁོ་ཚོ་ཕི་ནང་མཛད་སྒོ་ཡང་ཤུགས་ཆེ་བོ་ཞུ་ཚུགས་ཀྱི་ཡོད། ད་དེའི་ས་ཁུལ་དུ་ར་ཤི་ཡ་ལ་བཅུག་ཚར་ཡིན། ད་ཁ་ནས་འདི་བཤད་ཡོད། ད་ཁོ་ཚོ་ཞེ་པོ་རྫིག་པོ་བྱས། དངོས་གནས་སུ་དམག་ས་ལ་ཨ་ནི་ད་དེའི་ནང་ནས་ས་ཁུལ་ཡང་ཚུར་ཡུཀ་རེན་གྱིས་ལེན་གྱི་ཡོད་ད། དཔེར་ན་དེའི་ནང་ར་ཤི་ཡའི་དམག་མི་ཕྱིར་འཐེན་བྱས་ཚར་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་གཅིག་ཁྱད་མཚར་པོ་ཞེ་པོ་ཆགས་ཡོད། ཁྱད་མཚར་པོ་ག་རེ་ཆགས་ཟེར་ན། ཕ་ནི་ར་ཤི་ཡ་གིས་འདིའི་ས་ཁུལ་ཚོ་ད་ང་ཚོ་ལ་བཅུག་ཚར་ཡིན་ཞེས་ལབ་ཚར་དེ་ཡིན་ན་ཁེ་ཕའི་དངོས་གནས་ཚོ་ས་གནས་ས་ཐོག་ལ་ཡུཀ་རེན་གྱིས་ཚིག་ས་ཁུལ་དེ་ཚུར་ལེན་གྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་ཚོ་གི་ཤུགས་ལ་ཡང་ཕྱོགས་གཅིག་ནས་ག་རེ་ལྟ་ཡ་རེད་ཟེར་ན་ཨ་ནི་པུ་ཏིན་གྱི་བཤད་རྒྱུ་དང་པུ་ཏིན་གྱི་ཞེ་པོ་བས་རྫིག་པོ་ཞིག་དེ་ཞེ་དྲག་ཞིག་ཁས་ལྟ་ཡ་མི་འདུག་ལབ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་རེད་ག་ད་ག་རེ་ཡིན་ན་མ་ན་ག་ད་མདང་དགོང་དུ་ཨ་ནི་ད་དེ་འདྲ་གི་ས་ཁུལ་གལ་ཆེ་བོ་ལེ་མན་ལབ་མཁན་དེ་ད་ཚུར་ཡུཀ་རེན་གྱིས་ལེན་ཐུབ་ཤག་ལབ་རེད། ཨ་ནི་དམིགས་བསལ་འདི་གི་ས་ཁུལ་དེ་ད་གནད་འགག་ཅིག་ག་རེ་ཆགས་ཟེར་ན། ཨ་ནི་འདི་གི་ས་ཁུལ་དེ་བརྒྱུད་བྱས་ཨ་ནི་ར་ཤི་ཡའི་ངོས་ནས་མཚོན་ཆ་དབོར་འདྲེན་བྱས། ཨ་ནི་དམག་མི་ལ་དགོས་མཁོ་ཆེ་མང་པོ་ཞིག་དེ་ས་ཁུལ་བརྒྱུད་ནས་འགྲོ་གི་ཡོད་ལབ་རེད་ད། དཔེར་ན་ཁ་སང་ཉི་མ་ད་གྲོང་ཁྱེར་ཨེ་ཟུམ་ཟིན་པའི་སྐབས་སུ་འདི་ག་ཨེ་ཟུམ་ལབ་མཁན་དཔེ་གལ་ཆེ་བོ་འདུག་ཨ། འོ་དེ་ནང་ལྟར་གྱི་ཨ་ནི་འདི་ས་ཁུལ་ཆགས་ཀྱི་ཡོད་ལབ་རེད། དཔེར་ན་འདི་ས་ཁུལ་བརྒྱུད་བྱས་ཅ་ལག་ག་རེ་ང་ཚོ་མཚོན་ཆ་མང་པོ་ཞིག་ག་པར་འགྲོ་གི་རེད་ཟེར་ན། ཨ་ནི་ཌོ་ནེ་སི་ནང་ལ། ཁ་སང་ད་ལྟའི་ཆར་ཕི་ནང་ལ་ཁོ་གཉིས་ད་ལྟ་ར་ཤི་ཡའི་དམག་མི་དང་ཡུཀ་རེན་དམག་མི་ཤུགས་ཆེ་ཆེ་ཅིག་ཌོ་ནེ་སི་ནང་འཛིང་གི་ཡོད་རེད་བ། ཁ་སང་ཌོ་ནེ་སི་ལབ་མཁན་ས་ཁུལ་དེ་ཚང་མ་ད་ལྟ་ར་ཤི་ཡ་ཟ་ཐུབ་ཡ་ཐུབ་ཡོད་མ་རེད་བ། ཨ་ནི་ཟ་མ་ཐུབ་པའི་མཉམ་དུ་ར་ཤི་ཡའི་ངོས་ནས་སྐད་ཆ་ག་རེ་བྱས་ཟེར་ན། ཨ་ནི་ག་ད་དེའི་ས་ཁུལ་དེ་ཚང་མ་ཁོ་ཚོ་ཡིས་ཟ་ཡ་ཡང་མིན་བཅིངས་འགྲོལ་བཏང་གི་ལབ་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཕི་གི་འཛིང་མོ་ཤུགས་ཆེ་བོ་དེའི་སྐབས་སུ་ཨ་ནི་ར་ཤི་ཡའི་དམག་མི་ལ་དགོས་མཁོ་དེ་མང་པོ་ཞིག་ས་ཁུལ་ལེ་མན་གྱིས་འོག་གི་ཡོད་ལབ་རེད། འོ་དེ་འདྲ་སོང་ཙང་ཨ་ནི་ད་ག་འདྲ་ད་ལྟའི་ཆར་ལེ་མན་ལབ་མཁན་དེ་ཡུཀ་རེན་གྱིས་ཚུར་ལེན་ཐུབ་པའི་ཆེད་དུ་ཡང་དེ་རྦད་དེ་རྒྱལ་ཁ་ཞེ་པོ་ཞིག་རེད་ལབ་ཀྱི་རེད། ཨ་ནི་རྒྱལ་ཁ་ཡིན་པ་ཙམ་མ་ཚད་ཨ་ནི་དེ་གི་མཉམ་དུ་དེ་ལས་ཡང་གལ་ཆེ་དེ། ཨ་ནི་ཕི་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ཁ་ནས་བཤད་པ་ནང་ལྟར་གྱི་ལག་ལེན་ལ་འཁེལ་མི་འདུག་ལབ་རེད། ད་སྤྱིར་བཏང་ཁ་ནས་བཤད་པ་ནང་ལྟར་གྱི་ལག་ལེན་བསྟར་ན་ཨ་ནི་འདི་ས་ཁུལ་དེ་ཡུཀ་རེན་སྤྲད་མེད་ལབ་ཀྱི་རེད། ད་དེ་ང་ཚོ་ར་ཤི་ཡས་ལབ་ཀྱི་རེད་ད། ཁ་སང་ཉི་མ་ཁྱབ་བསྒྲགས་བྱས་ཚར་བ། ཨ་ནི་དེ་ཁྱབ་བསྒྲགས་བྱས་ཚར་ད་ག་སང་ཉིན་ད་ག་རང་ལ་ཡུཀ་རེན་དམག་མི་གིས་འདི་ས་ཁུལ་ལ་ཟ་བ་མ་ཚད་དེའི་ནང་ར་ཤི་ཡའི་དམག་མི་ཕྱིར་འཐེན་བྱེད་ཀྱི་རེད། ཨ་ནི་ཕྱིར་འཐེན་བྱས་དང་ར་ཤི་ཡའི་བདེ་སྲུང་བཀའ་བློན་གྱིས་ཁྱབ་བསྒྲགས་བྱས་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆར་དེ་གི་ནང་ལ་ར་ཤི་ཡའི་དམག་མི་ཕམ་ཁ་ཐེབས་དེ་ཨ་ནི་ཕྱོགས་མང་པོ་ཞིག་ནས་བལྟས་པ་ན་དེ་ཁྱད་མཚར་པོ་འདྲ་ཞེ་པོ་ཅིག་གང་ལྟར་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་ཡང་ད་ལྟ་གང་ལྟར་ད་ལྟའི་ཆར་ཡུཀ་རེན་ལ་གང་ལྟར་ད་རྒྱལ་ཁ་ཤུགས་ཆེ་བོ་ཞིག་རེད་ཤག་བ། དཔེར་ན་ཆ་བཞག་ན་ང་ཚོ་དོན་གལ་ཆེ་བོ་ཞིག་ག་རེ་གོ་ཚུལ་ལབ་ན། ཨ་ནི་མདང་དགོང་དུ་ང་ཚོ་འདི་ག་རེ་ཟ། འདི་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་གང་ལྟར་ད་ལྟ་ཕི་ག་རེ་ཟ་ང་ཚོ་འདི་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ད་གང་ལྟར་ཁྱབ་བསྒྲགས་མོ་གི་ག་རེ་ག་རེ་མོ་གི་ག་རེ་བྱས་པ་ཡིན་ན་ཡང་ད་དུང་པུ་ཏིན་གྱིས་ཁྱབ་བསྒྲགས་ག་རེ་བྱས་ལབ་ན། ཨ་ནི་དེ་གི་ཡུཀ་རེན་གྱི་ས་ཁུལ་བཞི་དེ་ཨ་ནི་རྦད་དེ་ར་ཤི་ཡའི་མངའ་ཁོངས་ལ་བཅུག་ཚར་ཡིན་ཟེར་ཁོ་ཁྱབ་བསྒྲགས་བྱས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཁྱབ་བསྒྲགས་མོ་གི་ག་རེ་ག་རེ་བྱས་པ་ཡིན་ན་གང་ལྟར་ང་ཚོ་ཡུཀ་རེན་གྱི་ངོས་ནས་ཨ་ནི་ང་ཚོ་ཡུཀ་རེན་གྱི་ཡིན་རྒྱུ་གི་ས་ཁུལ་དེ་གང་ལྟར་100%ཚུར་ལེན་གྱི་ཡིན་ལབ་མཁན་དེ་འདྲ་གི་སྐད་ཆ་གསལ་པོ་གསལ་རྐྱང་མདང་དགོང་དུ་ལབ་ཡ། ཨ་ནི་དམིགས་བསལ་དེའི་སྐབས་སུ་ད་ལྟ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ག་རེ་ཟེར་ན། ཨ་ནི་མཐའ་མའི་གི་རྒྱལ་ཁ་དེ་ང་ཚོ་ཡུཀ་རེན་གྱི་རེད་ལབ་མཁན་དེ་འདྲ་གི་གསལ་པོ་གསལ་རྐྱང་ལབ་ཀྱི་ཡོད། ཨ་ནི་དེ་ལབ་པ་ནང་ལྟར་གྱི་ད་ད་ལྟའི་ཆར་ཕི་ར་ཤི་ཡའི་མངའ་ཁོངས་ཡིན་ལབ་མཁན་གྱི་ས་ཁུལ་དེ་ནས་ཚུར་ཡུཀ་རེན་གྱིས་ལེན་སོང་ད་ལེན་མེད་ནས་སོང་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆར་ཕི་ཡུཀ་རེན་གྱི་ངོས་ནས་གང་ལྟར་ད་ཕི་ར་ཤི་ཡས་ད་ཁྱབ་བསྒྲགས་མོ་ག་རེ་བྱས་ན་ག་ད་ཡུཀ་རེན་གྱིས་ཕར་ར་ཤི་ཡ་ལ་ཤུགས་ཆེ་བོ་འཛིང་བྱས་ཨ་ནི་ཁ་སང་སྔོན་མ་ཤོར་རྒྱུ་ས་ཆ་ཚུར་ལེན་དེ་ཨ་ནི་ད་རུང་མུ་མཐུད་ཡིན་པ། ཨ་ནི་མུ་མཐུད་ཡིན་པ་ཙམ་མ་ཆགས་ཨ་ནི་རྒྱལ་ཁ་དེ་དང་མུ་མཐུད་ཐོབ་པའི་རོགས་ཅིག་ཆགས་བསྡད་ཤག་རེད་བ། དཔེར་ན་མདང་དགོང་དུ་ད་འདི་ག་རེ་ཟ་ཨ་ནི་ཡུཀ་རེན་གྱི་རྒྱལ་ཁ་དེ་ལ་ཨ་ནི་ད་ལྟ་ཨ་རི་གི་བདེ་སྲུང་བཀའ་བློན་ད་ལྟ་ལོ་ཡིད་ཨོ་སི་ཊིན་གྱིས་ཡིན་ན་ད་དེ་ལ་ལྟས་ར་ཡིན་ན་དེ་ལ་ཡང་རྦད་དེ་ཆ་འཇོག་ཞེ་པོ་བྱེད་ཀྱི་ཡོད། ག་རེ་ཟེར་ན་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ཡུཀ་རེན་དམག་མི་གི་རྒྱལ་ཁ་ལེན་སྟངས་དང་ཨ་ནི་ཡུཀ་རེན་དམག་མི་འཛིང་སྟངས་དེ་གིས་ཨ་ནི་ང་ཚོ་ད་ཨ་རི་ཡིན་ན་སེམས་ཤུགས་ཞེ་པོ་ཞིག་སྤྲད་སོང་ལོ། སེམས་ཤུགས་ག་རེ་ཟེར་ན་ད་རྒྱབ་སྐྱོར་བྱེད་ཀྱི་ཨ་ངས་ན་ཡུཀ་རེན་ལ་རྒྱབ་སྐྱོར་ཅིག་བྱས་པ་ན་ཨ་ནི་ཁོ་ཚོ་གི་100%ཁྱད་པར་ཅིག་བཟོ་ཐུབ་ཀྱི་འདུག་ལབ་ཡ་དེ་འདྲ་གི་སེམས་ཤུགས་ཤུགས་ཆེ་བོ་ཞིག་སྤྲད་སོང་དེ་འདྲ་ལབ་ཡ་ཞིག་ཆགས་བསྡད་འདུག་བ། ཨ་ནི་དམིགས་བསལ་དཔེར་ན་ཆ་བཞག་ན་ད་ལས་ག་རེ་ཟེར་ད་ལྟ་དེ་གི་ད་ད་ལས་ད་ལྟ་མདང་དགོང་དུ་ད་ལྟ་དེ་གི་ཡང་ར་ཤི་ཡའི་དམག་མི་ལ་ཕམ་ཁ་ཤུགས་ཆེ་བོ་སྤྲད་ད་ནི་དེ་འདྲའི་ས་ཁུལ་ལེ་མན་ཚུར་ཡུཀ་རེན་གྱིས་འཕྲོག་པ་དེ་ལ་ཨ་ནི་ཡང་ར་ཤི་ཡ་ཁོ་རང་ནང་ཡང་དེ་འདྲའི་པུ་ཏིན་ལ་ད་དེ་སྐྱོན་བརྗོད་ཀྱི་བཟོ་འདྲ་ཡང་ནས་བསམ་ཚུལ་དེ་ནས་སླེབས་ཡོད། ཨ་ནི་དེ་གི་སྐྱོན་བརྗོད་བྱེད་མཁན་དང་བསམ་ཚུལ་སྟོན་མཁན་ཚོ་ཡང་ད་ག་སེ་མི་དེ་རེད་མ་རེད། ད་མི་དཔེ་གལ་ཆེ་ད་རེད། དཔེར་ན་འདི་སུ་ཆགས་རེད་ཟེར་ན། ད་ལྟ་ར་ཤི་ཡའི་ནང་ལ་རྒྱུ་དེ་རེད་ས་ཁུལ་ཆེ་ཆེན་ལབ་མཁན་ཅིག་ཡོད་བ། ང་ཚོ་ཆེ་ཆེན་ལབ་མཁན་དེ་རིགས་ཀྱི་ཁ་ཆེ་མང་པོ་ཡོད་རྒྱུ་ཅིག་ཡོད་བ། ཨ་ར་རིང་པོ་དཔེ་ཤེས་ན་ཚོ་ཁ་སང་ཡུཀ་རེན་ལ་དམག་འཛིང་ག་བཏང་འདུག་བ། འོ་དེ་གི་འགོ་ཁྲིད་གལ་ཆེ་ཆེ་རམ་ཛན་ཀ་ཏ་རོབ་ལབ་མཁན་ཅིག་འགོ་ཁྲིད་ཅིག་ཡོད་བ། འོ་ཁོ་གིས་ད་མདང་དགོང་དུ་ཡང་པུ་ཏིན་ལ་དེ་གང་ལྟར་ད་བསམ་ཚུལ་གྱི་ཞོར་ད་བསྟན་གྱི་ག་རེ་བསྟན་རེད་ཟེར་ན། ད་འུ་ཐུག་པ་ཡིན་ན་ཨ་ནི་རྦད་དེ་ད་ར་ཤི་ཡ་དང་ཡུཀ་རེན་གྱི་ས་ཁུལ་ད་ས་མཚམས་དེ་ནང་ལ་རྦད་དེ་ཨིན་ཇི་སྐད་ནང་མ་སོང་མར་ཤལ་ལོ་བཏང་དགོས་ལ། མར་ཤལ་ལོ་ལ་ནི་བཀའ་རྒྱ་བཏང་དགོས་ལ། ད་བཀའ་རྒྱ་ནང་ཧ་གོ་ཡི་རོ། བས་ཚང་མ་བཀག་བྱས་རྦད་དེ་དམག་གི་བས་སིམ་དེ་དེ་རུ་ད་ང་ཚོ་མགོ་ཚོས་རོ། བཀའ་རྒྱ་ནང་ག་རེ་ཡིན་མ་རེད་བ། འོ་དེ་འདྲ་བཏང་བ་རེད། ཡང་མིན་ན་རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱེད་དགོས་ལ་ནི་དེ་འདྲ་གི་ད་གང་ལྟར་ཁོའི་བསམ་ཚུལ་དེར་བསྟན་གྱི་ཡོད། ཨ་ནི་རྡུལ་ཕྲན་མཚོན་ཆ་ནང་ད་དོ་ཁོའི་ཁ་ལ་ཟེར་ན་རྦད་དེ་ཞེད་སྣང་ཚ་ཤོས་དེ་མ་ཡིན་པ་ཡང་ཏིག་གཏོར་ཡ་ཡིན་ན་ཏིག་ཉུང་བ་གཏོར་མཁན་དེ་ད་གང་ལྟར་ད་བེད་སྤྱོད་བྱེད་དགོས་རེད་ལབ་ནས་དེ་འདྲ་གི་བསམ་ཚུལ་ད་ད་ལྟའི་ཆ་ལ་བསྟན་གྱི་ཡོད་རེད་བ། འོ་དེ་ཚོ་གི་ཤུགས་ལ་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ཕེ་ས་གནས་ས་ཐོག་དང་དམག་ས་རང་གི་ནང་ལ་ཨ་ནི་ར་ཤི་ཡ་ལ་ཕམ་ཁ་ཅིག་དང་ཨ་ནི་ཞབས་འདྲེན་ཅིག་བཞག་གི་ཡོད་པ་འདི་ཁོ་གསལ་པོ་གསལ་རྐྱང་རེད། ཁོ་གསལ་པོ་ཡིན་པ་ག་རེ་ཟེར་ན་ཨ་ནི་ཕྱི་ལོགས་ཀྱི་མི་ཡིས་ད་ར་ཤི་ཡ་ཕམ་ཁ་ཤོར་འདུག་ལབ་ལབ་པ་ཙམ་མ་ཡིན་པ་ཨ་ནི་ནང་ལོགས་ཡང་ད་བསམ་ཚུལ་བསྟན་མཁན་དང་དེ་ལ་སླེབས་འདུག་བ། འོ་དེ་འདྲ་གི་ཤུགས་ལ་ཨ་ནི་ད་གང་ལྟར་ད་ལྟའི་ཆར་ར་ཤི་ཡས་ད་ཁ་ནས་ཡིན་ན་རེད། ཡང་མིན་ན་ད་ཕེ་ད་ཁ་ནས་ལབ་དགོས་ར། རྫིག་པོ་ག་རེ་བཤད་ན་མ་བཤད་ན་གང་ལྟར་དམག་ས་ནི་ཨ་ནི་ད་རུང་ཡང་དེ་འདྲ་ད་ཕམ་ཁ་ཅིག་ཡོང་དང་ཡོང་བཞིན་པ་རོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་འདི་ག་རེ་ཟེར་ང་ཚོ་འདི་གི་ད་མདང་དགོང་དུ་ད་འདི་གི་ད་ས་ཁུལ་ད་ལེ་མན་ལབ་མཁན་དེ་ཚུར་ལེན་ན་དེ་ག་ཚོད་གལ་ཆེན་པོ་ཁོ་ན་དེ་འདྲ་རོ་ཅིག་ཆགས་བསྡད་འདུག་བ། དེ་ཙང་ད་དེ་མཉམ་དུ་ཡང་ང་ཚོ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ད་འདི་ད་ལྟ་ང་ཚོ་ག་རེ་ཟེར། ད་ལྟ་དེ་གི་ཡུཀ་རེན་ལྷོ་ནང་ལ་ཡོད་དེ་ཡུཀ་རེན་གི་ས་ཁུལ་ད་ལྟ་ཛ་ཕོ་རི་ཤི་ཡ་ལབ་མཁན་ཅིག་ཡོད་པ། ཨ་ནི་དེའི་ནང་ལ་ད་དེ་རིང་ང་ཚོ་རྡུལ་ཕྲན་གི་བཟོ་གྲྭ་ཅིག་ཡོད་པ། ད་ཛ་ཕོ་རི་ཤི་ཡ་ནིའུ་ཀི་ལི་ཡར་པི་ལན་ལབ་མཁན་ཅིག་ཡོད་པ། འོ་དེ་ད་ལྟའི་ཆ་ལ་ར་ཤི་ཡའི་འོག་ལ་ཡོད་ར། ཨ་ནི་དམིགས་བསལ་གི་ད་དེ་གི་བཟོ་གྲྭ་དེ་གི་ད་མི་མཐོ་ཤོས་ལབ་ར་ཡང་མིན་ཌའི་རེག་ཊར་ལབ་ར་བ། འོ་དེ་ད་ལྟ་ད་ངོ་དུ་ད་ར་ཤི་ཡའི་ངོས་ནས་ཟིན་ཤག་རོ། ཨ་ནི་ཟིན་བྱས་ད་ལྟ་ལབ་ཡ་བྱས་ན་ཨ་ནི་ང་ཚོ་ཁ་ར་མི་ཁ་ཤས་ཟིན་བྱས་ལམ་སང་མིག་དེ་བཀབ་བྱས་ཨ་ནི་ས་ཆ་ཧ་གོ་མ་ནས་ཁྲིད་འགྲོ་ཡི་འདུག་བ། འོ་དེ་འདྲ་ཅིག་ལ་གང་ལྟར་ཁྲིད་ཤག་ལབ་མཁན་དེ་འདྲ་ཅིག་གནས་ཚུལ་ཞིག་ཡོང་བསྡད་འདུག་རྡོག་རྡོག་བཤད་ན་ཨ་ནི་ཁོ་ཁྲིད་བྱས་ཨ་ནི་ཡང་ཕའི་ནང་ལ་ད་ང་ཚོ་བཅར་འདྲི་བྱས་ད་གང་ལྟར་ད་ཡུཀ་རེན་དང་དེ་འདྲ་འབྲེལ་བ་གི་གནས་ཚུལ་ཧ་གོ་ཡ་ཆེད་དུ་ཨ་ནི་གང་ལྟར་དེ་འདྲ་གི་ཟིན་ཤག་ལབ་མཁན་ཅིག་བྱུང་ཤག་རོ་བ། ཨ་ནི་དེའི་བྱེད་སྟངས་དེ་ལ་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཨ་ནི་སྐྱོན་བརྗོད་ག་རེ་བྱས་ལབ་ན་ཨ་ནི་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་ཨ་ནི་ད་དེ་འདྲ་ང་ཚོ་ཕའི་ཡུཀ་རེན་གྱི་དེར་རྡུལ་ཕྲན་བཟོ་གྲྭ་གི་དེ་འདྲ་ད་མི་མཐོ་ཤོས་ཡིན་ན་ཡང་མིན་ཌའི་རེག་ཊར་ཟིན་མེད་དེ་རྦད་དེ་འཇིགས་སྐུལ་རིང་ལུགས་ཀྱི་བྱེད་སྟངས་དེ་འདྲ་རང་རེད་ལབ་མཁན་དེ་འདྲ་གི་སྐྱོན་བརྗོད་ཤུགས་ཆེ་བོ་ཞིག་བྱས་ཡ་ཅིག་ཆགས་བསྡད་འདུག་བ། དེ་ཆ་ད་དེ་མཉམ་དུ་ཡང་ང་ཚོ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ཨ་ནི་ད་ད་ལན་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་གི་ཁྲོད་ནས་ཨ་ནི་ད་གང་ལྟར་ཡུ་རོབ་ལ་དམིགས་བསལ་དཀའ་ངལ་ག་རེ་འཕྲད་ཟེར་ན་ཨ་ནི་གེ་སི་དང་ཚོ་དཀའ་ངལ་ཞེ་པོ་འཕྲད་རུང་བ། ག་རེ་ཟེར་ཡུ་རོབ་ལབ་མཁན་དེ་ཁོ་ར་ཤི་ཡ་ལ་གེ་སི་དཀའ་ངལ་ཤུགས་ཆེ་ཞེ་པོ་ཞིག་བསྟན་པའི་སྐབས་སུ་ཨ་ནི་ར་ཤི་ཡའི་ངོས་ནས་ད་དེ་ཆབ་སྲིད་ཀྱི་ལག་ཆ་ལ་བེད་སྤྱོད་བྱས་རྗེས་ཨ་ནི་ཡུ་རོབ་ལ་དཀའ་ངལ་ཞེ་པོ་ཞིག་སྤྲད་ཀྱི་ཡོད་རེད། ཨ་ནི་འདི་དཀའ་ངལ་དེ་ག་ཚོད་སྤྲད་ཡོད་མེད་ད་ངས་ཁ་སང་མ་ཐེངས་མ་མང་པོ་ལབ་ཚར་ཡིན་པ། འོ་དེ་ལབ་པ་ནང་ལྟར་གྱི་ཨ་ནི་ཡུ་རོབ་ཀྱི་ངོས་ནས་ཡང་ད་གང་ལྟར་རྦད་དེ་ར་ཤི་ཡ་ལ་བརྟེན་ན་འགྲིག་གི་མི་འདུག་ད་ད་ལྟ་དཀའ་ངལ་ཙམ་མ་ཟད་མ་འོངས་པ་ད་དཀའ་ངལ་ཤུགས་ཆེ་བོ་ཞིག་ཇེ་ཆེ་ཇེ་འཕྲད་ས་རེད། འོ་དེ་འདྲ་སོང་ཙང་ཨ་ནི་ང་ཚོ་གི་ངོས་ནས་ཡང་ད་གེ་སི་ལེན་ས་དེ་གཞན་མ་ཅིག་དགོས་ཀྱི་འདུག་ལབ་རེད། ད་ར་ཤི་ཡ་བཀག་པ་ཡིན་ན་ཡང་དེའི་དཀའ་ངལ་ཞེ་པོ་མི་སྤྲད་པ་ཡང་དེའི་ཚབ་ལ་ཅིག་དགོས་ཀྱི་འདུག་ལབ་རེད་བ། འོ་དེ་འདྲ་སོང་ཙང་དཔེར་ན་ཆ་བཞག་ན་ཁ་སང་ཉི་མ་དེ་འདྲ་དེ་གི་ད་ང་ཚོ་ད་ཡུ་རོབ་ཀྱི་ད་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ཀྱི་འགོ་ཁྲིད་མཐོ་ཤོས་ད་ཨུར་སུ་ལ་ཧྥོན་ཌར་ལབ་མཁན་དེ་ད་དེ་གི་ད་ལྟ་ང་ཚོ་དེ་ད་ལྟ་ག་ས་དེ་ཁ་ཆེ་ལུང་པ་དེ་ན་ཡོད་རྒྱུ་ད་ལྟ་ཨ་ཛར་བྷ་ཇན་ཚོ་ནང་ལ་འགྲོ་ཡ་དེ་འདྲ་གེ་སི་ད་བཏང་རོགས་བྱེད་དང་གེ་སི་གི་ཚོང་བྱེད་དུ་དེ་ཡིན་ད་ལྟ་ང་ཚོ་ག་རེ་ས་འཇར་མ་ནི་གི་ད་ལྟ་ཅང་སི་ལར་ཨོ་ལབ་ཤོལ་ཚ་ཁ་སང་ཉི་མ་སའུ་དི་ཨ་རེབ་ད་མང་པོ་འགྲོ་ཡ་ད་གེ་སི་གི་ཆེད་དུ་འགྲོ་ཡ་རོགས་ད་དེ་ཆ་ལ་ཁོ་ཚོ་ད་ད་ལྟ་ཁ་ཆེ་ལུང་པ་དུ་དེ་གེ་སི་ད་ནུ་མང་ང་ཡ་རོགས་བ། འོ་ཞེ་པོ་ཅིག་འགྲོ་དེ་གེ་འོ་དེ་འགྲོ་བ་ནང་ལྟར་གི་ཨ་ནི་མདང་དགོང་དུ་བ་ད་གཞི་ནས་ད་ལྟ་ཨ་ཛར་བྷ་ཇན་ནི་བརྒྱུད་བྱས་ཨ་ནི་ད་ལྟ་ང་ཚོ་གྷི་རིས་དང་ད་ལྟ་ག་རེ་ཟེར་ང་ཚོ་བལ་གྷི་རི་ཡ་དེ་ནི་ཚུར་བརྒྱུད་ནས་ད་གང་ལྟར་གེ་སི་གི་ད་དེ་ནས་ཡང་པའིབ་ཅིག་བཟོ་གི་ཡོད་ཁོང་ཚོ་ཡིས་རོ། ད་དེ་བརྒྱུད་བྱས་ཨ་ནི་ཡུ་རོབ་ལ་ད་གེ་སི་བཏང་ཡིན་ལ་ཨ་ཛར་བྷ་ཇན་ནས་ཚུར་བལ་གྷི་རི་ཡ་བརྒྱུད་ཨ་ནི་ད་ལྟ་དེ་གི་གྷི་རིས་བརྒྱུད་བྱས་དེ་ག་རེ་ལབ་ན་ཨ་ནི་ད་དེ་ནས་ཅིག་གང་ལྟར་གེ་སི་ལེན་སི་མ་བཙོང་ན་ར་ཤི་ཡ་ཏག་ཏག་ཅིག་རྩ་བ་ཉིད་ནས་ལས་སླ་བོ་བཞག་ས་མ་རེད་ང་ཚོ་ཡུ་རོབ་དེ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་མདང་དགོང་ད་དེ་འདྲ་གི་མཛད་སྒོ་གལ་ཆེ་བོ་ཞིག་ཚོགས་ཤག་ད་གང་ལྟར་དེ། གེ་སི་ལམ་ཁ་སྒོ་ཕྱེ་དང་དེ་འདྲ་གི་ཆེད་དུ། དཔེར་ན་དེ་གི་ནང་ལ་ད་ལྟ་དེ་ཡུ་རོ་པིན་གི་ད་ལྟ་ད་ང་ཚོ་ཡུ་རོབ་སྤྱི་མཐུན་ཚོགས་པ་གི་དེ་འདྲ་ད་ང་ཚོ་འགོ་ཁྲིད་མཐོ་ཤོས་ད་ཨུར་སུ་ལ་ཧྥོན་ཌར་ཡང་སླེབས་ཡོད། ཨ་ནི་ཨུར་སུ་ལ་ཧྥོན་ཌར་དེ་ལ་གཏམ་བཤད་ཡང་བྱས། གཏམ་བཤད་ག་རེ་བྱས་ལབ་ན་ཨ་ནི་ད་ལན་གི་ང་ཚོ་གེ་སི་གི་ད་པའིབ་ལན་གསར་པ་བཟོས་དེ་ཨ་ནི་ང་ཚོ་ཨིན་ཇི་སྐད་ནས་ཤོད་ན་གེམ་ཅེན་ཇར་འདྲ་ཆགས་ཡོད་ར། གེམ་ཅེན་ཇར་ལབ་ན་ད་གང་ལྟར་ཡུ་རོབ་ནང་ད་ལྟ་ད་ལྟའི་ཆ་ལ་གེ་སི་དང་སྣུམ་གྱི་དཀའ་ངལ་ཞེ་པོ་ཅིག་འཕྲད་ཀྱི་རེད་བ། འོ་དེའི་དཀའ་ངལ་སེལ་ཐུབ་མཁན་གྱི་དེར་ལམ་པ་གལ་ཆེ་བོ་ཞིག་ལ་བརྩི་གི་ཡིན་ལབ་ནས་དེ་འདྲ་ཅིག་གང་ལྟར་བཤད་བསྡད་དེ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ཡང་ད་གང་ལྟར་ཡུ་རོབ་ཀྱི་ངོས་ནས་ཡང་དེ་འདྲ་གི་ད་གེ་སི་ལེན་ས་གཞན་མ་ཅིག་བཙལ་བྱས་ཨ་ནི་ཁོ་ཚོ་གི་དེ་འདྲ་གི་ད་ཚོང་གི་ལམ་པ་རོགས་ཅིག་ཡང་སྒོ་ནས་སྒོ་ཕྱེ་རོགས་ཅིག་ཆགས་བསྡད་དེ་རེད་བ། དེ་བྱས་ན་ད་དེ་རིང་ཕལ་ཆེར་ང་ཚོ་ག་རེ་ཟེར་དེ་གི་ད་ལྟ་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དེ་སྐོར་ལ་ཕལ་ཆེར་དེ་འདྲ་འདྲ་ཡིན་ས་རེད་བ། འོ་དེ་བྱས་ན་ད་མཐའ་མ་ད་ང་ཚོ་ཅིག་ག་རེ་གོ་ཚུལ་འདུག་ལབ་ན། ད་དེ་དང་ཡང་ད་ལྟ་མདང་དགོང་དུ་ཡང་ར་ཤི་ཡའི་ངོས་ནས་འགོ་ནས་དེ་འདྲ་གི་ད་ལྟ་ད་ཁ་སང་གི་དམག་དང་ཡུཀ་རེན་དམག་མི་ངོས་ནས་ད་ལྟ་ཚུར་ར་ཤི་ཡ་ཚོ་ཚུར་འཕྲོག་སྐྱོད་དེ་འདྲ་གི་གྲོང་ཁྱེར་ད་ལྟ་ཀུ་པན་ས་ལབ་མཁན་ཅིག་བ། འོ་དེའི་ནང་ལ་ཡང་མདང་དགོང་དུ་ར་ཤི་ཡ་གཏོར་སྐྱོན་ཤུགས་ཆེ་བོ་ཞིག་བཏང་བྱས་ཨ་ནི་ཡང་ཕ་གི་ནང་ལ་དེ་འདྲ་གི་ད་མི་མང་དཀྱུས་མ་དེར་20་ཙམ་གྲོངས་རེད། ད་དེའི་ནང་ལ་སྤུ་གུ་13་ཙམ་འདུག་ལབ་དེ་འདྲ་གི་གནས་ཚུལ་དེ་ཡོང་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ནའང་གང་ལྟར་ར་ཤི་ཡའི་ངོས་ནས་ཨ་ནི་མུ་མཐུད་མི་མང་དཀྱུས་མ་བསྡད་ས་དང་ཨ་ནི་དེ་ལ་མི་མང་ཉེས་པ་མེད་ས་དེ་ཚོ་གཏོར་སྐྱོན་བཏང་སྟེ་ཨ་ནི་ད་རུང་མུ་མཐུད་འགྲོ་བ་ཅིག་རེད་ཤག་རེད་བ། འོ་དེ་འདྲ་སོང་ཙང་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་ཡིན་ས་རེད་བ། དེ་བྱས་ནི་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་འདི་གར་ས་སང་ཉིན་གནངས་ཉིན་ཚོ་ཡང་གནས་ཚུལ་གསར་བ་དང་ཨ་ནི་འགྱུར་བ་གསར་བ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་བརྙན་ཐུང་བཟོས། དེ་བྱས་ནི་ཚང་མས་གཟིགས་རོགས་ཞུ་དང་། ལགས་སོ། ཐུགས་རྗེ་ཆེ། ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་མཇལ་ཡོང་།